དེ་ཡིན་དུས་རྒྱལ་བ་སྲས་བཅས་ལ་ནི་གུས་པའི་གི་རྒྱུ་རང་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པ་ཡིན་པས་ན་ཅི་ནས་ཀྱང་ནི་དེ་ནི་འབད་པ་བྱེད་དགོས་ཀྱི་རེད། འབད་རྩོལ་གྱིས་གསུངས་རེད། ད་ཚོགས་རྫོགས་དགོས་ཀྱི་མེད། སྒྲིབ་པ་བྱང་དགོས་ཀྱི་མེད། ཁ་མཐོ་ཞིང་མགོ་མཐོ་ལོག་ལ་བོད་འགྲོ་དྲན་ན་ནི་དེ་ནི་ཅིག་དགོས་ཀྱི་ཡོད་མ་རེད། ཅི་ཟེར་ན་བཙན་པོ་དབང་ཡོད་རེད་བ། ཁོ་ལ་འདོད་པ་མེད་མཁན་ཤཱཀྱ་ཐུབ་པ་ཤོག་ངས་ཁྱོད་ཐ་ཤལ་ནི་བསྟན་གི་ཡོད། ཐ་ཤལ་དེ་ལག་ལེན་ཨེ་བྱེད་བྱེད་རོགས་ཞེས་གསུངས། ངས་ཁྱོད་འགྲོ་སྲིད་ཅེས་པའི་ལམ་ཁ་ནི་བསྟན་གི་ཡོད། ལམ་ཨ་འདས་ལོང་ན་རྩེ་ས་ཨ་ན་སླེབས་ཀྱི་རེད། ཨ་ན་སོང་ན་ཨ་ན་སླེབས་ཀྱི་རེད། དེ་ཁྱེད་རང་ག་འགྲོ་ན་ཁྱེད་རང་ལྟོས་གསུངས་པ་འོ་དེ་རེད་མ་གཏོགས་ཤཱཀྱ་ཐུབ་པ་ངོས་ཀྱི་ཁ་ལ་མ་ཉན་ན་ཁྱོད་མི་འགྲིག་ཟེར་རྒྱུ་འདྲ། ཁྱོད་ཡིན་གཅིག་མིན་གཅིག་འདི་ན་སོང་མ་གཏོགས་འདི་ན་འགྲོ་མི་ཆོག་ཟེར་རྒྱུ་ཞིག་དེ་ནི་བཙན་པོ་དབང་ཡོད་སྐད་ཆ་མ་རེད། དེ་རྒྱལ་བའི་བཀའ་ལ་ཡོད་མ་རེད། གནད་འགག་དེ་ཤེས་ཚར། ལམ་ལུགས་དེ་ཐབས་དེ་ཤེས་ཚར། དེ་བསྟན་ཚར་ཚར་རེད། དེ་ཅི་ཨེ་འགྲོ་མི་འགྲོ་ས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 ོ་གི་རང་ཚོད་ཚོད་ལྟ་རྒྱུ་རེད། གལ་ཏེ་ཚོགས་རྫོགས་སྒྲིབ་པ་སྦྱོང་ཇེ་དགའ་ཇེ་སྐྱིད་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཇེ་དགའ་ཇེ་སྐྱིད་འགྲོ་དགོས་ཀྱི་ཡོད་ན་ཚོགས་བསགས་དགོས་རེད། ཚོགས་བསགས་དགོས་ཀྱི་ཡོད་ན་བསགས་སྟངས་དེ་འདྲས་རེད། འོ་སོང་ནས་ད་ནས་མ་ལ་སོང་དགོས་ཀྱི་ཁྱེད་ཀྱི་བསླབ་བྱ་སློབ་སྟོན་དེ་རེད། འདི་ཨ་བུ་དཔལ་སྤྲུལ་ཚང་གི་ཡང་རང་ལ་འབྱོར་བ་མེད་པ་དང་ནི་མི་ནུས་པ་སོགས་ཀྱིས་ནི་བསམ་པ་རྣམ་པར་དག་པའི་སྒོ་ནས་སོ། ད་དངོས་སུ་འབྱོར་བའི་གི་མཆོད་པ་དེ་ཙམ་དུ་འབྱོར་མེད་པའི་གི་ཅིག་གཏོང་ལོང་འདྲ་པོ་དེ་འདྲའི་ཡིན་གྱི་ཡིན་ན་དད་པ་དང་སྙིང་རྗེ་སྦྱིན་པ་ལ་སོགས་པ་སྦྱིན་འདོད་མཆོད་སྦྱིན་ལ་སོགས་པའི་གི་བསམ་མནོ་ནི་ཡོད་བཞག་པའི་གི་མཆོད་པ་ཚད་ལྡན་དེ་སོགས་ཐམས་ཅད་ནི། དེ་དངོས་སུ་འབྱོར་བའི་གི་མཆོད་པ་རྒྱ་ཆེན་པོ་ཅིག་ཡོད་ལི་མ་རེད། དེ་རྣལ་འབྱོར་པ་ཐམས་ཅད་ལ་གང་ཡིན་ཟེར་ན་གཞན་པ་ཐམས་ཅད་དུ་བྲལ་ཚར་དེ་བདག་ཕྱོགས་ཤིག་ནི་སྒྲུབ་གི་ཡོད་མ་རེད་བ། དེ་ནི་བདག་ཏུ་བཟུང་སྟེ་ཉར་རྒྱུ་ཡོད་མ་རེད། བསགས་གི་གསོག་གི་ཡོད་མ་རེད། དེ་མེད་པའི་རྣལ་འབྱོར་པ་ཐམས་ཅད་ལ་ནི་དངོས་སུ་འབྱོར་བའི་མཆོད་པ་མེད་ན་འགྲིག་གི་རེད། ཡིད་ཀྱིས་སྤྲུལ་པའི་མཆོད་པའང་བློ་ཡིས་བླངས་ཏེ་གསུངས་དགོས་པ་ལྟ་བུ་སྒོམ་པའི་དམིགས་པ་ཡིད་དུ་བྱེད་དུ་འདོད་ན་ལྷ་དང་མིའི་དཔལ་འབྱོར་ཁམས་གསུམ། ཁམས་གསུམ་ལས་འདས་པའི་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་སྟོང་གསུམ་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་ལ་སོགས་པ་དེ་སོགས་ཐམས་ཅད་གང་ལ་ཡོད་པའི་གི་དངོས་པོ་ཐམས་ཅད་དེ་ཚོགས་རྫོགས་པའི་ཆེད་དུ་ཡར་འབུལ་བའི་གི་མཆོད་པ་དམིགས་དོ། དེ་ག་རང་གི་ཚོགས་རྫོགས་པ་ལ་རླབས་དེ་ལས་ཆེ་བ་དང་ནི་ས་ཆོད་དེ་ལས་ཆེ་བ་ཅིག་མེད་པ་ཅིག་དེ་འདྲ་རེད་གསུངས་རེད། རྣམ་པར་དག་པའི་སྒོ་ནས་འབག་བཙོག་དང་ནི་སྨད་པ་སོགས་སྨད་པ་སོགས་ནི་འབུལ་མི་རུང་བ་ཡང་མ་ཡིན་ཏེ། དེ་ནི་རྒྱལ་བ་སྲས་བཅས་ལ་གཙང་མའི་གི་འཛིན་རྟོག་མེད་པས་ན་གསུངས་ཏེ། ང་རང་ཚོ་རང་ལ་གཙང་མའི་འཛིན་རྟོག་ཡོད་ན་སངས་རྒྱས་ཐམས་ཅད་གཙང་མའི་འཛིན་རྟོག་ཡོད་མ་རེད། རང་ཉིད་ར་བཟི་ཐུབ་རྒྱུ་ཅན་དང་སྡིག་གིས་གོས་ཐུབ་རྒྱུ་ཅན་ཅིག་ཡིན་ན་སངས་རྒྱས་ཐམས་ཅད་ར་བཟི་ཐུབ་རྒྱུ་ཅན་དང་སྡིག་གིས་གོས་ཐུབ་རྒྱུ་ཅན་དེ་འདྲ་མ་རེད། དེ་རང་འདྲ་པོ་དེ་སངས་རྒྱས་ཡིན་སྣང་མ་ཤར་མ་གཏོགས་ད་ལོག་ལྟ་ཀུན་གྱི་གཙོ་བོ་དེ་རེད། རང་གི་བླ་མ་ལ་སངས་རྒྱས་དངོས་ཡིན་ན་ཡང་སངས་རྒྱས་དངོས་ལ་ད་ང་རང་ལྟ་བུའི་གི་འཇིག་རྟེན་མིར་བཟུང་བའི་ལོག་ལྟ་སྤོང་སྟེ་སངས་རྒྱས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་བསྡད་དེར་སངས་རྒྱས་ལ་མིར་བཟུང་བའི་གི་ལོག་ལྟ་དེ་ལོག་ལྟ་ཀུན་གྱི་སྡུག་ཤོས་དང་ངན་ཤོས་དེ་རེད། ཚབས་ཆེ་ཤོས་དེ་རང་འདྲ་པོ་སངས་རྒྱས་ཐམས་ཅད་རང་འདྲ་པོ་ཅིག་ཡིན་སྣང་མ་ཤར་གསུངས་པ་རེད། ངས་དབུ་མ། གྲོང་ཉུལ་མས་ནི་བཅོམ་ལྡན་འདས་ལ་ནི་མར་མེ་ཕུལ་བའི་གི་ལོ་རྒྱུས་དང་གསུངས་ཏེ། ད་གྲོང་པ་དང་གད་སྙིགས་རྐྱང་རྐྱང་ཚེ་སྔ་མོ་གད་སྙིགས་རྐྱང་རྐྱང་ནང་ལ་གཅིག་གི་གད་སྙིགས་སྒྲུག་འགྲོ་བསྡད་པའི་དེ་འདྲའི་སྤྲང་མོ་སྐྱེ་དམན་བུད་མེད་ཅིག་གིས་དེ་སྟོན་པ་བཅོམ་ལྡན་འདས་ལ་དཔེ་མ་སྲིད་ཀྱི་དད་པ་ཆེན་པོ་བྱས། དད་པ་བྱས་ནས་མཆོད་པའི་གི་མཆོད་འདོད་ཀྱི་རྟོག་པ་དད་པ་ཡོད་རེད་དེ། དེ་མཆོད་རྫས་ཀྱི་དངོས་པོ་ཡོད་མ་རེད་དེ། ཡིན་ན་ཡང་མེད་ཀྱང་མོ་རང་ལ་གང་ཡོད་པའི་གི་གྲོང་གི་ནང་ནས་གད་སྙིགས་ཚོ་བསྲེག་རྫས་གྱུར་པ་དང་བསྲེག་གདན་འདྲ་པོ་ད་སྐབས་དེ་དུས་ནི་མར་མེ་གི་འོད་ལ་བརྟེན་དགོས་པ་གཅིག་པོ་རེད་མ་གཏོགས་གློག་ནི་ཡོད་མ་རེད། དེ་ནས་གློག་རྫས་འདྲ་པོ་འདྲ་དེ་འདྲའི་བེད་སྤྱོད་གཏོང་རྒྱུ་མེད་པ་རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་དུས་སུ། དེ་ནས་རང་གི་ལག་ལ་མར་མེ་ཅིག་འཁུར་རྒྱུ་ཡོད་རེད་དེ། བསྲེག་གདན་ཅིག་དེའང་སྟོན་པ་བཅོམ་ལྡན་འདས་ལ་ཡོད་པ་ཕུལ་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཚོགས་རྫོགས་སྒྲིབ་པ་སྦྱོང་གསུངས་པའི་གི་ལོ་རྒྱུས་མདོ་སྡེ་དག་ལ་འདུག་ནང་ནས་གསུང་གི་འདུག་བ་གསུངས་རེད། ལོ་རྒྱུས་དང་། དཔེ་ཇི་ལྟ་བ་དེ་བཞིན་ནི་མཛེ་མོ་ཞིག་གིས་སློང་མོ་བྱས་པས་ན། དེ་ནི་འབྲས་བུ་ཞིག་རྙེད་པ་ཉིད་དུ་འོད་སྲུང་ཆེན་པོ་ལ་ཕུལ་བའི་ཚེ་གསུངས་རེད། ཡང་སྤྲང་མོ་གཅིག་ནི་མཛེ་ན་བསྡད་པའི་མཛེ་མོ་གཅིག་སྤྲང་མོ་མཛེ་མོ་གཅིག་དེ་ནི་ལྟོ་སློང་ནས་འགྲོ་འདུག་དུད་ཚང་གཅིག་ལ་ལྟོ་སློང་འདུག་དུད་ཚང་དེ་ཚང་གི་འབྲས་བཙོས་དགོས་པའི་འབྲས་ནི་སྤྲད་མ་རག་པ་རེད། མ་རག་པ་རེད། འབྲས་བཙོ་ས་ཞིག་པའི་འབྲས་ཁུ་གཅིག་རག་དུས་ཙང་ནས་འབྲས་ཁུ་དེ་ཡང་གོང་ལ། མཛེ་མོ་སྤྲང་མོ་གིས་རང་གི་འཐུང་མ་རག་ནས་དེ་ནས་ཁོ་ནི་སླེབས་འོང་དུས། དེ་ནས་ཉེ་དུ་འོད་སྲུང་ཆེན་པོ་དེ་ཤིང་ནགས་ནང་ལ་སྒོམ་རྒྱབ་བསྡད་ནས་བཞུགས་ནས་བསྡད་ཡོད་པ་དང་མཇལ་སོང་བ་རེད། དེ་མཇལ་བ་འདི་མོ་སྤྲང་མོ་དེ་དེ་ལ་དད་པ་སྐྱེས། དེ་ཉེ་དུ་འོད་སྲུང་ནི་ཏིང་ངེ་འཛིན་སྒོམ་པ་ཏིང་ངེ་འཛིན་འཛིན་འདི་བཞུགས་འདུག་དུས་ཁ་ལ་ཟ་ཡ་མི་འདུག་རྒྱབ་ལ་གྱོན་ཡ་མི་འདུག་ད་འདི་གཅིག་སྐུ་བགྲེས་པོ་རེད་རྒྱུ་ཤི་རྒྱུ་ན་རྒྱུ་རེད་སོང་ན་ང་ལས་འདི་གལ་ཆེ་ས་རེད། ང་སྤྲང་མོ་གཅིག་སྒོམ་པ་ཏིང་ངེ་འཛིན་དང་དགེ་བ་སྒྲུབ་བཅུག་པའི་སེམས་ཅན་གཞན་དོན་བྱེད་བཅུག་པ་སོགས་གང་ཡང་ནུས་པ་མེད། ང་ལས་ཀྱང་ཉེ་དུ་འོད་སྲུང་འདི་ལྷག་གི་འདི་ལ་བཞེས་ཡ་ནི་མི་འདུག་གསོལ་བ་ནི་མི་འདུག་འདུག་ད་ང་ལས་འདི་སྡུག་ས་རེད་བསམ་ནས་མོ་རང་གི་དེ་དད་པ་ཅིག་ཆེ་འོང་དུས་དེ་རྒྱུ་མཚན་བྱས་ནས་རང་ལས་ལྷག་པའི་གི་གུས་བཀུར། རང་ལས་ལྷག་པའི་གི་གཅེས་འཛིན། རང་ལས་ལྷག་པའི་གི་དེ་ནི་དད་པ་ཡིད་ཆེས་བྱས་ནས་དེ་ནི་ཉིས་སྟོན་འོད་སྲུང་ཆེན་པོ་དེ་གི་འབྲས་ཁུ་ཚོམ་བུ་རག་རྒྱུ་དེ་ཉིས་སྟོན་འོད་སྲུང་ལ་དེ་བསོད་སྙོམས་ཕུལ་བཞག་པ་རེད་གསུངས་ལ་སྟོན་པའི་རྩལ། ཡར་ཕུལ་འོང་པའི་གི་གནས་སྐབས་ན་དེ་ནི་འབྲས་ཁུ་གི་ནང་དུ་སྦྲང་བུ་ཞིག་ལྷུང་བ་གསལ་བ་ཙམ་པས་གསུངས་ཏེ་དེ་ནི་འབྲས་ཁུ་གི་སྣོད་ཅིག་གི་ནང་བླུགས་ནས་ཉིས་སྟོན་འོད་སྲུང་གི་མདུན་དུ་ཡར་ཕུལ་འོང་དུས་དེ་ནི་འབུ་གཅིག་ལམ་སང་དེ་ན་ཡར་ཕུལ་མ་ཚར་གོང་ནས་འབུ་དེའི་ནང་ལ་ལྷུང་ནས་ཤི་སོང་བ་རེད། འབུ་སྦྲང་བུ་དེའི་ནང་ཤི་སོང་རྒྱུ་ད་ཕར་འཕེན་ན་མ་གཏོགས་འབུ་རོ་དེ་བླ་མ་ལ་ཕུལ་ན་ཡང་རུང་ས་མ་རེད་བསམ། ཕར་འཕེན་ཅིག་བྱེད་དུས་འཕེན་རྫས་དེ་འོང་ད་ཅིག་རྩི་ཐུག་འདྲ་པོ་གཙང་མ་ཅིག་རྩྭ་སྨྱུག་འདྲ་གཙང་མ་ཅིག་གི་ཕར་འཕེན་ན་འགྲིག་གི་རེད་བ། དེ་ཐབས་ཤེས་མ་བྱུང་ནས་མོ་རང་གི་མཛུབ་གུ་དེ་གིས་དེ་ནི་འབུ་རོ་དེ་ཡར་འབྲས་ཁུ་ནང་ནས་ཡར་ལེན་རྫས་བྱས་པ་རེད་གསུངས་རེད། མཛེས་མོ་གི་མཛུབ་མོ་ཡང་དེ་ནི་འབྲས་ཁུ་ནང་དུ་གྱུར་གསུངས་རེད། ད་མོ་རང་ཁ་རོག་ཅིག་མཛུབ་གུ་བཙོག་པ་ཅིག་ཡིན་པ་ཙམ་གྱིས་ཚད་གི་མ་རེད། མོ་མཛེ་ནད་ཀྱི་ནད་པ་ན་བསྡད་རྒྱུ་ཅན་གྱི་རེད་བ། དེ་མཛེ་ནད་ཀྱི་ན་བསྡད་པའི་གི་ལག་པ་མཛུབ་གུ་བཙོག་མོ་བཙོག་པ་དེ་ད་འབྲས་ཁུ་ནང་ནུབ་ཚར་བ་དེ་ཉིས་སྟོན་འོད་སྲུང་ལ་ཕུལ་ན་དེ་ཡང་ཉེན་ཁ་ཡོད་རེད་བ། ནད་ཡང་འགོས་འགྲོ་བའི་གི་ཉེན་ཁ། བཙོག་དུག་ཕོག་འགྲོ་བའི་གི་ཉེན་ཁ་ཡོད་རེད་བ། དེ་ཡོད་རེད། དེ་ཡིན་ན་ཡང་ཉིས་སྟོན་འོད་སྲུང་ཞིག་ད་གཙང་མའི་རྩ་ནས་མ་བྱས། ད་དེ་མོ་རང་ལས་ལྷག་ཙམ་ཅིག་མོ་རང་རང་སྲོག་ལས་ལྷག་ཙམ་ཅིག་དད་པ་འདུན་པ་ང་ལ་ཞིག་མོ་རང་ལ་ཅི་ཡོད་པའི་དངོས་པོ་འདི་ཁེ་རུ་རག་རྒྱུ་དེ་ང་ལ་ཕུལ་གཏོང་བྱེད་དུས་ངས་ད་ཅི་མ་འཐུང་མ་བཞེས་མ་ཟོས་ན་འདི་བ་བཙོག་པ་རེད། མཛེ་ནད་འགོས་ཡོང་ས་རེད། མཛུབ་གུ་བཙོག་པ་དེ་འབྲས་ཁུ་ནང་དུ་ལ་ནུབ་ཚར་སོང་། ད་འདི་འཐུང་སྙིང་ཡོད་ས་མ་རེད་བསམ་ནས་གཡུག་བཞག་ན། དེ་ནི་མོ་རང་ཤ་ཚ་བློ་ཕམ་འགྲོ་རྒྱུ་རེད་བསམ་ནས་དེ་ཉིས་སྟོན་འོད་སྲུང་གིས་གཙང་མའི་འཛིན་སྟངས་མེད་པའི་ཐོག་ནས་དེ་བཞེས་བཞག་པ་རེད་བསམ་རེད། འོད་སྲུང་ཆེན་པོས་དེ་བའི་བསམ་པ་རྫོགས་པའི་ཕྱིར་དུ་དེ་ནི་སྲོག་རྒྱག་རྒྱུ་རེད། མོ་རང་བློ་བདེ་བ་དང་སེམས་བདེ་བའི་ཆེད་དུ་ཚུར་བླངས་ནས་ཡར་བཞེས་བཞག་པ་རེད། རེད་གསུངས་པ་རེད། དེ་བཞེས་བཞག་པའི་ཚེ་ན་དེ་ཉིན་གཅིག་གི་ནི་བསོད་སྙོམས་ཀྱི་ནི་གོ་བཅད་སོང་ནས་ད་དེ་རིང་ཉི་མ་གཅིག་ལ་ང་ལ་འབྲས་ཁུ་ཕོར་གང་འཐུང་རྒྱུ་རག་པ་དེ་རང་གི་གོ་བཅད་ནས་གཞན་ཟ་མ་ད་སློང་ཁ་ཡང་མི་འགྲོ། ཟ་རྒྱུ་བཏུང་རྒྱུ་ཅི་ཡང་མི་བཟོ། དེ་རིང་ཉི་མ་གཅིག་ལ་འབྲས་ཁུ་དེ་བཞིན་འཚོ་ཐུབ་པ་ཞེས་དགོངས་ནས་དེ་ཁོང་རང་བཞུགས་བཞག་པ་རེད་གསུངས་གར་གོ་ཡང་མཆོད་པར་མཛད་པས་ན། མཛེ་མོ་ཡང་དགའ་གཉིས་མོ་རང་གི་བསམ་པ་རྫོགས། བསམ་པ་རྫོགས་པ་ཙམ་ལས་སྟོབས་ཀྱིས་དེ་ཙམ་དུ་མ་ཟད་པ་ཅིག་གིས་རང་རྒྱུད་ཀྱི་ཚོགས་བསགས་སྒྲིབ་པ་སྦྱངས། དེ་མོ་རང་ཤི་མ་ཐག་ནས་བཟུང་སྟེ་33་ལྷ་ཡི་གི་གནས་སུ་དེ་ནི་གཤེགས་སོང་བའི་ལོ་རྒྱུས་དེ་འདྲ་འདུག་བ། འོ་དཔེ་དེ་ལྟ་བུ་རེད་གསུངས་རེད། ལྟ་བུ་ཡིན་ནོ། བསམ་པ་རྣམ་པར་དག་པ་བྱས་པ་ཡིན་ན་འབྲས་ཁུ་ཐུག་པ་ཅིག་གི་ཕོ་ཆུང་གང་ཚད་ཅིག་མ་གཏོགས་ཅིག་མེད་ན་ཡང་བསམ་པ་རྣམ་པར་དག་ན་དེ་ལྟ་བུ་གི་ཚོགས་རྒྱ་ཆེན་པོ་བསགས་ཐུབ་རྒྱུ་དང་སྒྲིབ་པ་སྦྱོང་ཐུབ་རྒྱུ་དང་། མཛེ་མོ་གི་ལུས་ལས་བོར་མ་ཐག་ནས་བཟུང་33་ལྷ་ཡི་གི་ལུས་སུ་སྐྱེ་ཐུབ་པའི་གི་འབྲས་བུ་དེ་འདྲ་བྱུང་བ་ཡིན་ཀྱང་དེ་འདྲའི་འདུག་བ་གསུངས་པ་རེད། ལྟ་བུ་ཡིན་ནོ། རྒྱུ་མཚན་དེས་ན་མཎྜལ་འབུལ་བའི་གི་དུས་སུ་ཡང་དེ་ནི་བསམ་པ་རྣམ་པར་དག་པ་བྱེད་རྒྱུ་དེ་གལ་ཆེ་ཤོས་དེ་རེད། ད་དངོས་སུ་འབྱོར་བའི་གི་མཆོད་པ་མཎྜལ་གྱི་ནང་དུ་ལ་རག་གསེར་དང་དངུལ་ལ་སོགས་པ་དེ་འདྲ་ཡོད་ཀྱང་འདྲ་མེད་ཀྱང་རུང་སྟེ། དེ་ནི་མདོར་ན་བསམ་པ་རྣམ་པར་དག་པ་བྱེད་རྒྱུ་དེ་མ་དག་ན་ནི་གསེར་དངུལ་ལ་སོགས་ཕུལ་བསྡད་ན་ཡང་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་སྟོབས་ཆེན་པོ་ཅིག་མི་ནུས་པ། བསམ་པ་རྣམ་པར་དག་སོང་ན་ནི་ཅི་གསེར་དང་དངུལ་ལ་སོགས་པ་ཕུལ་རྒྱུ་ཕར་དགོས་ཏེ་ཅི་དེ་ཆོས་ཀྱི་བྱེ་མ་གཙང་མ་ཅིག་མ་གཏོགས་ཕུལ་རྒྱུ་མེད་ན་རང་སེམས་རྣམ་པར་དག་ན་ནི་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་སྟོབས་ཆེ་ཤོས་དང་ནུས་པ་ཆེ་ཤོས་ས་ཆོད་ཆེ་ཤོས་དེ་འགྱུར་རྒྱུ་འོ་དེ་འདྲའི་གསུངས་ཀྱང་འདུག་གསུངས་པ་རེད། རང་གི་གང་འབྱོར་བ་དེ་ནི་དངོས་གཙང་ཡིད་དུ་འོང་བ་བྱས་ནས་དེ་ནི་འབུལ་བ་ནི་གནད་དམ་པ་ཡིན་གསུངས་རེད། དེ་ལྟ་བུའི་གི་ནི་མཎྜལ་འབུལ་བ་ལ་སོགས། དེ་ནས་ཚོགས་གསོག་པའི་གི་ཐབས་ལ་འབད་པ་འདི་ནི་དེ་ནི་ལམ་གྱི་གནས་སྐབས་ཐམས་ཅད་དུ་འདོར་དུ་མི་རུང་བའི་ཉམས་ལེན་ཏེ་གསུངས་ནས་མདོར་ན། ག་དུས་ནས་འགོ་བརྩམ་དགོས་ཀྱི་རེད་ཟེར་ན་དུས་ད་ལྟ་ནས་ཚོགས་བསགས་དགོས་ཀྱི་རིག་པ་སྦྱོང་དགོས་ཀྱི་རེད། དགོས་པའི་རྒྱུ་མཚན་ག་རེ་ཟེར་དུས་ད་ལྟ་ནས་བཟུང་སྟེ་སེམས་ཅན་ཐམས་ཅད་བདེ་བ་དགོས་ཀྱི་རེད་བ། བདེ་བ་དང་སྐྱིད་པ་གཉིས་ཀ་དགོས་ཀྱི་རེད་བ། དེ་ནི། དེ་བདེ་སྐྱིད་ཐམས་ཅད་དེ་ག་ནས་བྱུང་གི་རེད། ཚོགས་བསགས་སྒྲིབ་པ་བྱུང་བའི་གི་དགེ་རྩ་དེ་ལ་བརྟེན་ནས་བྱུང་དགོས་ཀྱི་རེད་མ་གཏོགས་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཀྱི་བདེ་སྐྱིད་སྙན་གྲགས་ཡོད་རྫོགས་དང་སྐྱོ་ཐམས་ཅད་དེ་རང་གིས་བསགས་པའི་གི་དགེ་རྩ་དེ་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་རེད། དེ་ནི་སེམས་ཅན་ཐམས་ཅད་ཀྱི་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་མི་འདོད་རྒྱུ་གི་དངོས་པོ་དེ་ནི་སྡུག་བསྔལ་དེ་རེད་བ། མི་འདོད་རྒྱུ་རྫས་ཐམས་ཅད་དེ་སྡུག་བསྔལ་དེ་རེད། སྡུག་བསྔལ་ཆེ་ཕྲ་མ་ལུས་པ་ཐམས་ཅད་ཚང་མ་དེ་ཡོང་རྒྱུ་དེ་རང་གིས་བྱས་པའི་གི་བསགས་པའི་གི་སྡིག་པ་མི་དགེ་བ་དེ་ལ་བྱུང་དགོས་པ་ཅིག་རེད་བ། དེ་ནི་རང་ག་དུས་བདེ་དགོས་ཀྱི་རེད་ཤེས་དགོས་ཀྱི་རེད། ད་ལྟ་ནས་དགོས་ཀྱི་རེད། བདེ་ག་དུས་ཚར་གྱི་རེད་ཤེས་ཚར་གྱི་རེད་ཟེར། སངས་རྒྱས་མ་ཚར་བར་དུ་བདེ་ཚར་ཡོད་མ་རེད། ཤེས་ཚར་ཡོད་མ་རེད། སྡུག་བསྔལ་སྤངས་ཚར་ཡོད་མ་རེད། བདེ་བ་ལྡན་ཚར་ཡོད་མ་རེད། དེ་སངས་རྒྱས་མ་ཚར་བར་དུ་ལ་དུས་དང་རྣམ་པ་ཀུན་ཏུ་ཡང་བདེ་སྐྱིད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་བདེ་སྐྱིད་ཐམས་ཅད་འབྱུང་ས་ཞེས་པའི་རྒྱུ་ཚོགས་བསགས་སྒྲིབ་སྦྱོང་དེ་དེ་ནས་ཤེས་དགོས་ཀྱི་རེད་གསུངས་པ་རེད། ཡང་བློ་མེད་པ་ཁ་ཁས་ཀྱིས་སྔ་རོ་མ་གཏོགས་འདི་འདོན་ཆོག་མ་རེད་ཟེར། འདི་དགོང་དག་ཕྱི་ནས་འདི་དགེ་རྩ་འདི་བྱེད་ཆོག་མ་རེད་ཟེར་འདྲ། འོ་ཕྱི་ལ་བྱེད་ཆོག་གི་མ་རེད། ནང་ལ་བྱེད་དགོས་རེད་ཟེར་བའི་དགེ་རྩ་སྒྲུབ་ས་བྱེད་པའི་ཡུལ་དང་ས་གནས་ཀྱི་ཁྱད་པར་ཡོད་སྣང་བྱ་རྒྱུ། དུས་ཚོད་ཀྱི་ཁྱད་པར་ཡོད་སྣང་བྱ་རྒྱུ། དེ་དེ་ཡོད་ས་ཨེ་རེད་མི་རེད། དེ་ལ་ལྟོས། ཚོགས་བསགས་སྒྲིབ་པ་བྱེད་དགོས་བཟང་དགོས་པའི་རྒྱུ་མཚན། རང་གི་བདེ་སྐྱིད་སྙན་གྲགས་བྱུང་དགོས་པའི་རྒྱུ་མཚན། ཚེ་འདི་དང་ཕྱི་མ་ཐམས་ཅད་བདེ་བ་དེ་རེད། དེ་བདེ་བ་དེ་ག་དུས་བྱུང་ན་ཆོག་རྒྱུ། ག་དུས་བྱུང་ན་མི་ཆོག་རྒྱུ་གི་དུས་ཚོད་ཨེ་འདུག་ག་ན་བྱུང་ན་བདེ་བ་དེ་ཆོག་རྒྱུ། ག་ན་བྱུང་ན་མི་ཆོག་རྒྱུ་གི་ཡུལ་གྱི་ཁྱད་པར་ཨེ་འདུག་དེ་དེ་མེད་ཚར་དུས་དེ་ཚོགས་བསགས་སྒྲིབ་པ་སྦྱོང་ས་བྱེད་པའི་དུས་དང་ཡུལ་གྱི་ཁྱད་པར་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱིས་སངས་རྒྱས་མ་ཚར་བ་དེ་སྲིད་དུ་ད་རུང་བདེ་བ་ཐམས་ཅད་ལྡན་ཚར་མ་རེད། སྡུག་བསྔལ་ཐམས་ཅད་ད་རུང་བྲལ་ཚར་མ་རེད། དུས་དེ་སྲིད་ད་རུང་སྒྲུབ་དགོས་ཀྱི་རེད་གསུངས་རེད། ཉམས་ལེན་གྱིས་ཡིན་ཏེ་གསུངས་རེད། རྒྱུད་ལས་ཀྱང་། ཚོགས་མ་བསགས་ན་ལ་དངོས་གྲུབ་མེད། བྱེ་མ་རྩི་ལས་མར་མི་འབྱུང་ཞེས་གསུངས་གསུངས་རེད། དེ་ཚོགས་མ་བསགས་ཚར་ནས་བཟུང་དེ་ལ་བདེ་སྐྱིད་སྙན་གྲགས་ལ་སོགས་པའི་དངོས་གྲུབ་ཚེ་འདི་དང་ཕྱི་མ། མཆོག་དང་ཐུན་མོང་གི་དངོས་གྲུབ་བདེ་བ་ཐམས་ཅད་ཡོངས་སུ་རྫོགས་པ་དེ། དེ་ནི་ཚོགས་བསགས་པའི་སྒྲིབ་པ་བྱང་བའི་གི་དགེ་རྩ་ལ་བརྟེན་ནས་བྱུང་དགོས་ཀྱི་རེད་མ་གཏོགས་སྐྱེས་བུ་གི་དེ་གཞན་བྱུང་ས་ཅི་ཡོད་མ་རེད། དཔེར་ན་བྱེ་མ་ག་ཚོད་བཙིར་བསྡད་པ་ཡིན་ན། ཏག་ཙག་གི་ལས་ག་ཚོད་བྱས་ན་བྱེ་མ་ལས་མར་དང་སྣུམ་གྱི་འབྱུང་རྒྱུ་ཡོད་མ་རེད། དཔེ་དེ་དང་གཅིག་པ་ཅན་གྱི་རེད་ཞེས་གསུངས། ང་རང་ཚོ་གི་ད་འཇིག་རྟེན་སོ་སྐྱེ་བ་དེ་སོགས་ཐམས་ཅད་རྩོལ་སྒྲུབ་ཀྱི་འབད་པ་གཅིག་པུ་བརྟེན་ནས་རྒྱུ་རྫས་དཔལ་འབྱོར། རྒྱུ་རྫས་དཔལ་འབྱོར་བྱུང་དགོས་སྣང་ཤར་བའི་རྩོལ་སྒྲུབ་ཀྱི་འབད་རྩོལ་གཅིག་པུ་ལ་བརྟེན་ནས་དེ་ནི་ཏང་དང་སྙན་གྲགས་རྒྱལ་ཁབ་ཁེ་ཁ་ཚང་མ་ཐམས་ཅད་བདེ་སྐྱིད་སྙན་གྲགས་བྱུང་དགོས་སྣང་ཤར། དེ་བཞིན་སྡུག་ཉིན་མཚན་དུས་དྲུག་ལ་ཚོགས་སྤུ་རྩེ་ཙམ་ཡང་མི་བསགས་ནས། འོ་དེ་ནི་སྡུག་རུས་རྐྱང་རྐྱང་རྒྱག་གམ་དེ་འདྲ་ཡོད་རེད། དེ་དེ་སོགས་ཐམས་ཅད་ངོ་མ་མ་ཤེས་པ། བཟང་ངན་མ་ཤེས་པ། རྒྱུ་འབྲས་ཀྱི་གོ་རིམ་མ་ཤེས་པ། བདེ་བ་དགོས་ཀྱང་དེ་ནི་བདེ་བའི་གི་རྒྱུ་དང་རྐྱེན་ལ་སོགས་པ་ངོ་མ་ཤེས་སྒྲུབ་མ་ཤེས་པའི་གི་དེ་དུད་འགྲོ་འདྲ་བོ་རེད་གསུངས་པའི་རྒྱུ་མཚན་རེད། གལ་སྲིད་བདེ་སྐྱིད་སྙན་གྲགས་དགོས་ཀྱི་ཡོད་ན་རྒྱུ་དཀར་པོ་དགེ་བའི་ཚོགས་བསགས་དང་རྐྱེན་ད་ལྟ་གི་རྩོལ་སྒྲུབ་རྣམ་པ་གཉིས། རྒྱུ་རྐྱེན་གཉིས་དེ་ཚོགས་ན་དེ་ནི་འབྲས་བུ་སྣེ་རེ་སྐྱེ་རྒྱུ་ཡོད་པ་དེ་ད་ལྟ་རྗེ་རྫོགས་པའི་སངས་རྒྱས་ཀྱི་ཁྱད་ཆོས་ངོ་མ་དེ་རེད། རྒྱུ་འབྲས་བསླུ་བ་མེད་པ་ནི་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་གསུངས་ཏེ། འབྲས་བུ་བདེ་པོ་བདེ་སྐྱིད་དགོས་ཀྱི་འདུག་ན་བདེ་སྐྱིད་གཉིས་པོ་དེ་དེ་རྒྱུ་རྐྱེན་གཉིས་པོ་སྒྲུབ་དགོས་རེད། རྒྱུ་རྐྱེན་གཉིས་ཀྱི་རྗེས་སུ་བརྟེན་ནས་དེ་ནི་འབྲས་བུ་བདེ་སྐྱིད་རྗེས་ནས་བྱུང་རྒྱུ་ཡོད་པ་ཅིག་དངོས་པོ་འབྲས་བུ་ཅན་ག་རེ་ཡིན་ན་རྒྱུ་ཡི་རྗེས་སུ་བྱེད་པ་དེ་ཆོས་ཉིད་ཀྱི་རིགས་པ་ཡིན་ཏེ། དེ་ཆོས་ཉིད་ཀྱི་རིགས་པ་དེ་དང་པོ་མ་ཤེས་པ་ཤེས་པ་ཞིག་ཤེས་པའི་གནས་ལུགས་དེ་ལ་ཡིད་ཆེས་བྱས་ཚར་སོང་དེ་ལག་ལེན་དེ་ལྟར་དུ་བསྟར་ནས། དེ་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་བདེ་སྐྱིད་སྙན་གྲགས་ལ་སོགས་པའི་གཅིག་རང་ལ་དགོས་ཀྱི་འདུག་ན་འཚོ་བ་བདེ་སྐྱིད་ཐམས་ཅད་དེ། དེ་གི་དགོས་ཀྱི་འདུག་ན་དེ་རྒྱུ་རིགས་སྤྱོད་པའི་རྒྱུ་བསམ་གྱིས་མི་ཁྱབ་ཐུན་མོང་མིན་པ་དགའ་རྒྱུ་ཅི་དེ་ཚོགས་བསགས་པའི་སྒྲིབ་པ་སྦྱོང་གི་བསོད་ནམས་དེ་རེད། རྐྱེན་ད་ལྟའི་རྩོལ་སྒྲུབ་དང་ལས་སྟངས་དེ་སོགས་ཐམས་ཅད་ཧ་གོ་བ་དང་དོན་རྟོགས་པའི་ཉམས་མྱོང་གིས་ཤེས། ཤེས་པ་དང་ཉམས་མྱོང་གཉིས་ཀྱི་ཐོག་གི་སྒོ་ནས་དེ་ནི་རྩོལ་སྒྲུབ་ཀྱི་རྐྱེན་གྱིས་རྒྱུ་རྐྱེན་གཉིས་དེ་ཚོགས་ན་འདི་ནི་བདེ་སྐྱིད་སྙན་གྲགས་བྱུང་ཐུབ་ཀྱི་རེད། དེ་མ་ཡིན་པ་དེ་ལ་དེ་ནི་རྒྱུ་རྩ་ནས་མེད་ས་དེ་དེ་བྱེ་མ་དེ་སྒྲུབ་དགོས་ཀྱི་འདུག་སྣུམ་འདི་ད་བཙོང་དགོས་ཀྱི་འདུག་རང་གིས་ཟ་དགོས་ཀྱི་འདུག་ཟེར་བྱེ་མ་རྐྱང་རྐྱང་བཙིར་བསྡད་ན་དེ་བྱེ་མ་ལ་ག་ཚོད་བཙིར་ན་ཡང་མར་འབྱུང་རྒྱུ་རྩ་ནས་མེད་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཚོགས་མ་བསགས་པ་ལ་དངོས་གྲུབ་འབྱུང་དུ་རེ་བ་ནི་གསུངས་ཏེ། ཚོགས་བསགས་སྒྲིབ་པ་སྦྱོང་བའི་གི་དེ་ནི་རྒྱུ་དགེ་རྩ་ལ་མ་བརྟེན་པའི་གི་དངོས་གྲུབ་བདེ་སྐྱིད་སྙན་གྲགས་ལ་སོགས་པ་བྱུང་དགོས་ནོ་བྱ་རྒྱུ་དེ་དེ་ནི་ལྐུགས་པ་ལྐུགས་སེང་རེད། ལས་རྒྱུ་འབྲས་ཀྱི་རང་བཞིན་རྩ་ནས་མི་ཤེས་བཞག་རྒྱུ་ཅན། ད་རུང་དེ་མ་ཤེས་པའི་གི་ཅི་དུད་འགྲོ་ཙམ་གྱིས་ཡིན་ན་དུད་འགྲོ་འདྲ་བོ་ཅན་གྱི་ཡིན་ན་འདུག་ད་རུང་ཡག་པ་འདྲ་བོ་ཅིག་རེད་འདུག་ཧ་ཅང་སྡུག་པོ་ཅི་རེད་མི་འདུག་ད་དུད་འགྲོ་ལས་སྡུག་ཚ་དེ་མང་པོ་ཡོད་རེད་བ། དེ་ནི། ད་རང་བདེ་པོ་བྱེད་པའི་ཆེད་དུ་ཡིན་ཟེར་མི་གིས་ཕར་བསད་འཇོག་ཡོང་གི་རེད། རང་བདེ་སྐྱིད་བྱུང་བའི་ཆེད་དུ་ཡིན་ཟེར་རྐུ་མ་དེ་གོ་བཙལ་ཡོང་གི་རེད། རང་བདེ་སྐྱིད་འབྱུང་བའི་ཆེད་དུ་ཟེར་ཇག་པ་རྗེས་ལས་གི་རེད། རང་བདེ་སྐྱིད་བྱུང་བའི་ཟེར་ཆེད་པའི་ཆེད་དུ་ཟེར་མི་དགེ་10བྱེད། མཚམས་མེད་ལྔ་བྱེད། རང་བདེ་སྐྱིད་འབྱུང་བའི་ཆེད་དུ་ཟེར་ལྷ་མགོ་རྙོག་རྒན་ལྐུགས་པས། དེ་ནས་ཁ་མཐོ་ཞིག་བོད་འགྲོ་རེད། ཇེ་སྡུག་ཇེ་སེ། ན་ནིང་ལས་ད་ལོ་སྡུག་པ། ཚེ་སྟོད་ལས་ཚེ་སྨད་སྡུག་པ། ཚེ་སྨད་ལས་བར་དོ་སྡུག་པ། བར་དོ་ལས་ཕྱི་མ་སྡུག་པ་ཞིག་དེ་ནི་མཐོ་རིས་མཐོར་བུད་འགྲོ་གི་ཡོད་རེད། དེ་དེ་ནང་ཐམས་ཅད་དུད་འགྲོ་བརྒྱ་ལས་ཀྱང་ཞེད་སྣང་ཚ་བ། དུད་འགྲོ་བརྒྱ་ལས་ཀྱང་གཅན་གཟན་སྟུག་པོ་བརྒྱ་ལས་ཀྱང་དེ་ནི་སྡུག་པ་འདྲ་བོ་དེ་འདྲའི་འཇིག་རྟེན་མེད་པ། ད་ང་རང་ཚོ་རང་རིགས་ཀྱི་བོད་རིགས་ཐམས་ཅད་ལ་ཡོད་ཡོད་པ་ཅིག་རེད། རྒྱུ་མཚན་དེ་ནི་རང་ཤེས་འཇོན་གཉིས་ཀྱི་ལྟ་བ་དེ་དང་ཡིད་ཆེས་ཀྱི་ལྟ་བ་དེ་དང་རྒྱུ་འབྲས་ཀྱི་ཚུལ་ཤེས་པའི་ཅིག་གི་ཡིད་ཆེས་ཀྱི་ལྟ་བ་བརྟན་པོ་དེ་རང་ལ་མེད་སོང་བའི་རྒྱུ་མཚན་དེ་རེད། རང་ལ་ལྟ་བ་བརྟན་པོ་ཅིག་མེད་ཚར་ནས་བཟུང་སྟེ། དེ་ནས་གཞན་གྱི་ཁ་རྩེད་ལག་རྩེད་རྩེད་རྩེད་ཀྱི་ལག་གཡོག་པ་རང་རེད། ཁ་གཡོག་པ་རང་རེད། དེ་ནས་གཞན་གྱི་ཁ་རྒྱུག་རྐྱང་རྐྱང་ཞིག་གཞན་གྱི་ལག་རྒྱུག་རྐྱང་རྐྱང་ཞིག་གཞན་གྱི་མི་རྒྱུག་རྐྱང་རྐྱང་གཏོང་ག་ཤི་གཏོང་ཞིག་བྱས་རྒྱུག་འདུག་དེ་མི་གི་ཡ་གི་རྩེད་མོ་ཅིག་རྩེ། མ་གི་རྩེད་མོ་རྩེ། ཡ་རྩེད་མོ་རྩེ་ཡག་གི་ཆེད་དུ་མ་བཤའ་ཡག་ཆེད་དུ་ཡ་ཐེངས་གཅིག་བཀྱག་ཡ་བཀྱག་ཚར་བའི་རྗེས་དེ་ན་མ་གདོང་གི་མི་ལ་ཚར་གཅིག་ཤར། དེ་ནས་ཡ་ནས་སྐེད་པ་ཧྲང་ཧྲང་བཟོ་རྒྱུ་མེད་པའི་མི་སེར་གི་མགོ་ཡར་བཀྱག་རྒྱུ་མེད་མི་ཞིག་དེ་ནས་ཅི་ཧུ་ཐག་བཅད་ཧུ་ཐུག་དེ་ཚེ་འདི་ལ་ཕྱི་མ་སྡུག་པ་ཞིག་བོད་འགྲོ་གི་རོ། ལྷ་མགོ་རྙོག་ཚར་རེད། རྒན་ཁོག་ཕུད་ཚར་རེད། ས་ས་སི་སི་གི་བླ་རྒན་འདྲ་ར་ར་འདྲ་ཡོད་ཚད་གཅིན་པ་གློད་ཚར་རེད། གཅིན་སྐྱག་གློད་ཚར་རེད། བཙན་ལ་བཙོས་ཚར་རེད། ཞྭ་མོ་བསྐོན་ཚར་རེད། དེ་ནས་ཅི། མཆོད་པ་འབུལ་ས་མཆོད་པའི་ཡུལ་གྱི་ལྷ་མགོ་རྒན་ཁོག་ཚོང་དང་ཐམས་ཅད་ཕུད་ཚར་རེད། དེ་ཡོད་མ་རེད་བ། ས་ས་ཅི། འོ་ད་དེ་ལྟ་བུ་ཅན་གྱི་རེད། དེ་ཡིན་ནི་དཔེར་ན་ཚོགས་བདེ་བ་འདོད་ཀྱི་འདུག་ན་བདེ་བའི་གི་རྒྱུ་དང་རྐྱེན་དེ་དང་པོ་སྒྲུབ་མཁས་དགོས་ཀྱི་རེད། དེ་ཧ་གོ་བ་ཐོག་ནས་གསུངས་པ་རེད། ཆོས་གོས་ཀྱི་བྱེ་མ་བཙལ་ནས་སྣམ་སྒྲུབ་པ་དང་འདྲ་སྟེ་གསུངས་རེད། ཚོགས་བསགས་པའི་སྒྲིབ་པ་བཤགས་པའི་གི་སྔོན་བསགས་ཀྱི་ལས་དཀར་པོ་དགེ་བའི་བསོད་ནམས་ཀྱི་རྒྱུ་ལ་བརྟེན་ནས། དེ་ནས་བདེ་སྐྱིད་སྙན་གྲགས་ཀྱི་འབྲས་བུ་བྱུང་དགོས་འདི་བྱུང་རྒྱུ་ཡོད་པ་དེ་མི་ཤེས་དགོས་པ་གི། དེ་ལྟ་བུ་ཁས་མི་ལེན་མཁན་དེ་ཚོགས་བསགས་མ་མྱོང་པ་གི། དེ་ནི་ང་ཕྱུག་པོ་བཟོ་གི། ང་བདེ་པོ་བཟོ་གི། བདེ་སྐྱིད་སྙན་གྲགས་སྒྲུབ་གི་ཡིན་ཟེར་ནས་བརྩོན་འགྲུས་བྱེད་འདི་དེ་ནི། འོ་ད་ཆུ་ཁ་མི་ནས་ང་གི་མར་ཟ་དགོས་གི་འདུག་སྣམ་བརྩི་དགོས་གི་འདུག་ཟེར་བྱེ་མ་རྐྱང་རྐྱང་བརྩི་བསྡད་ལས་སྐྱིད་པ་རེད་གསུངས། སྣམ་སྒྲུབ་པ་ནི་འདྲ་སྟེ། བྱེ་མ་ས་ཡ་བརྩིར་ཀྱང་ནི་དེ་བས་གོང་ན་སྣམ་གཅིག་གི་ཆ་དེ་སྤུ་ཡི་གི་རྩེ་མོ་ཙམ་ཡང་དེ་ནི་བྱེ་མ་ལ་འོང་རྒྱུ་ཡོད་མ་རེད། བརྩི་བསྡད་ན་ཅི་ཕན་གསུངས་ར་འོང་རྒྱུ་མེད། ཚོགས་བསགས་པ་ལ་དངོས་གྲུབ་འདོད་པ་ནི་ཏིལ་འབྲུ་བརྩི་ན་དེ་ནི་སྣམ་སྒྲུབ་པ་དང་འདྲ་གསུངས་རེད། དེ་ནི་ཚོགས་བསགས་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་སྔོན་བསགས་ཀྱི་ལས་དགེ་བ་ལ་བརྟེན་ནས་དེ་ནི་ད་ལྟའི་གི་འབྱོར་བ་དང་བསོད་ནམས་ཀྱི་འབྲས་བུ། དངོས་པོ་བདེ་སྐྱིད་ལ་སོགས་པ་འབྱུང་དགོས་རྒྱུ་ཅན་དེའི་ཚུལ་བཞིན་དུ་བྱེད་རྒྱུ་ཅན་དེ་ནི་དཔེར་ན་བྱེ་མ་བརྩི་ན་མར་འབྱུང་རྒྱུ་མེད་པ་ཧ་གོ་ནས་བརྩི་རྒྱུ་དེ་ཕར་མཚམས་བཞག་སྣམ་དེ་ག་ནས་འབྱུང་གི་རེད། སྣམ་དེ་ཏིལ་མར་ལ་བརྟེན་ནས་ཏིལ་འབྲུ་ཟེར་གི་རེད་བ། ཏིལ་འབྲུ་ལ་བརྟེན་ནས་དེ་ཏིལ་འབྲུ་བཙགས་ན་ཏིལ་ག་ཚོད་བརྩི་ན་ཡང་དེ་ལ་ཅིག་སྣམ་འབུལ་ལེ་ཞིག་སྣམ་བརྩི་ཡོང་གི་རེད། ད་ཏིལ་འབྲུ་ཟེར་དུས་གང་ལ་མང་པོ་ཡོད་རེད། གོ་ཚད་མང་པོ་རེད། དེ་རེད་ཁ་ཚོ་ཤིང་སྡོང་གི་རེད། ཤིང་སྣམ་གི་རེད། ཉི་མ་མེ་ཏོག་ཟེར་རྒྱུ་འདྲ་བོ་མེ་ཏོག་གི་རེད། དེ་ནང་གི་གཅིག་གི་གཅིག་སྲན་མ་གི་རིགས། བ་དམ་གི་རིགས། དེ་སོགས་ཐམས་ཅད་འབྲུ་རིགས་མང་པོ་ཅིག་བརྩི་ཏོག་བྱས་བརྩི་བཙག་བྱས་ན་དེ་སོགས་ཐམས་ཅད་སྣམ་འབྱུང་རྒྱུ་ཅིག་དེ་སོགས་ཐམས་ཅད་ཏིལ་འབྲུ་ཟེར་གི་རེད། ཏིལ་འབྲུ་ཟེར་དུས་ཚ་གཅིག་གཅིག་པོ་ལ་གོ་དགོས་རྒྱུ་ཅིག་དེ་འདྲའི་ཅིག་ཡིན་ས་མ་རེད། སྤྱིར་བཏང་ཏིལ་འབྲུ་ཟེར་མི་ཅིག་ཁ་ཁ་ཡོད་རེད་དེ། དེ་ནི་ཚང་མ་ལ་གོ་དགོས་རྒྱུ་ཅན་དང་གོ་ཆོག་རྒྱུ་ཅན་དེ་འདྲ་རེད། སྣམ་སྒྲུབ་པ་དང་འདྲ། ཏིལ་ཇི་ཙམ་བརྩིར་ཡང་དེ་ཙམ་གྱི་ཏིལ་མང་པོ། ཏིལ་མང་པོ་ག་ཚོད་བརྩི་ན་ཡང་མར་ཡང་དེ་ཙམ་སྣམ་ཡང་དེ་ཙམ་བྱུང་གི་རེད་གསུངས་ནས། ཐ་ན་ཏིལ་འབྲུ་གཅིག་ཙམ་དུ་སེན་མོའི་སྟེང་དུ་བརྩི་བཞག་ན་ཡང་སེན་མོའི་སྟེང་དུ་སྣམ་ཅི་ལས་ཞིག་འགྲོ་གི་རེད་གསུངས་ནས། དེ་སེན་མོའི་སྟེང་ཐམས་ཅད་སྣམ་ཅི་ལས་འོང་བ་ཅི་ལས་འོང་བ་བཞིན། དེ་བཞིན་དུ་ཚོགས་མ་བསགས་པ་དང་དངོས་གྲུབ་ཀྱི་འདོད་པ་ནི་ཚོགས་བསགས་སྒྲིབ་པ་སྦྱོང་བ་ལ་མ་ལྟོས། བདེ་སྐྱིད་ཀྱི་འབྲས་བུ་འབྱུང་དགོས་ནོ་ཤ་རྒྱུ་དེ་ནི་དཔེར་ན་ཆུ་དཀྲུགས་ནས་མར་སྒྲུབ་པ་དང་། ངས་མར་བདེ་བའི་འོ་མ་དཀྲུགས་ནས་མར་འབྱུང་གི་འདུག་ངས་ཆུ་དཀྲུགས་ན་གར་ཞིག་ནས་མར་མི་འབྱུང་། བྱུང་དགོས་ཀྱི་རེད་ཟེར། བཙན་པོ་དབང་ཡོད་ཀྱི་ཆུ་དེ་ག་ཚོད་བཞུགས་བསྡད་ན་ཡང་མར་ཏིལ་འབྲུ་ཙམ་བྱུང་རྒྱུ་མེད་པ་དཔེ་དེ་དང་གཅིག་པ་རེད་གསུངས་རེད། ཚོགས་བསགས་ནས་དེ་ནི་དངོས་གྲུབ་འབྱུང་དགོས་པ། བདེ་སྐྱིད་སྙན་གྲགས་སུ་བྱུང་དགོས་པ། ཚེ་འདི་དང་ཕྱི་མ་དེ་ནང་གི་འཁོར་བ་དང་མྱ་ངན་ལས་འདས་པའི་བདེ་སྐྱིད་ཀྱི་དངོས་པོ་དངོས་གྲུབ་ཡོད་ཚད་ཐམས་ཅད་དུ་བྱུང་དགོས་ཀྱི་ཡོད་པར་འདོད་པ་དེ་ནི། དེ་ནི་འོ་མ་དཀྲུགས་ན་མར་འོ་མ་དཀྲུག་དཀྲུག་བཏང་ནས་དེ་མར་གྱི་སྙིང་ཁུ་དངོས་སུ་བསྟན་རྒྱུ་ཡོད་པ་དཔེ་དེ་དང་འདྲ་འདྲ་རེད་གསུངས། ཞེས་གསུངས། རྒྱུ་མཚན་དེ་ན་མཐར་ཐུག་མཆོག་གི་དངོས་གྲུབ་ཐོབ་པ་སངས་རྒྱས་ཀྱི་སས་བསྡུས་པའི་རྟེན་སྐུ་ཡི་དངོས་གྲུབ། བསྟན་པ་ཡེ་ཤེས་ཀྱི་དངོས་གྲུབ། མཛད་པ་འཕྲིན་ལས་ཀྱི་དངོས་གྲུབ། འོ་དེ་རྣམས་ཐམས་ཅད་ནི་ཚོགས་གཉིས་རྫོགས་པའི་གི་འབྲས་བུ་མ་ནོར་བ་དེ་རེད། མཐར་ཐུག་པ་དེ་རེད་མ་གཏོགས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་མ་རྫོགས་ན། དེ་འབྲས་བུ་ཉིད་སྐུ་གཉིས་ཟུང་འཇུག་ཆེན་པོ་དེ་ཐོབ་ཐབས་རྩ་ནས་ཡོད་མ་རེད་གསུངས། རྟེན་སྐུ་དང་བསྟན་པ་ཡེ་ཤེས་གཟུགས་སྐུ་དང་ཆོས་སྐུ་ལ་སོགས་པ་འགྲུབ་ཐབས་རྩ་ནས་ཡོད་མ་རེད་གསུངས། མ་རྫོགས་པ་ནི་དག་པ་གཉིས་ལྡན་གྱི་སངས་རྒྱས་ཐོབ་ཐབས་གཏན་ནས་མེད་པར་སྔར་ཡང་བསྟན་ཟིན་པ་ཡིན། ད་ཐུན་མོང་ཞིག་གི་སྔོན་འགྲོའི་སྐབས་སུ་ལས་རྒྱུ་འབྲས་ཀྱི་ཁྲིད་ཀྱི་ནང་ནས་ས་ཁའི་སྲེད་པ་ཅིག་སྔར་ནས་བསྟན་ཚར་བར་ཅན་གྱི་ཡིན་དུས་དེ་སོགས་ཐམས་ཅད་གཅིག་པ་རེད་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་གྱུར་དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་ཏེ། ད་དགེ་རྩ་ཆེ་ཕྲ་གང་ཡོད་པ་ཐམས་ཅད་སེམས་ཅན་ཐམས་ཅད་གཞན་དོན་བསྔོ། བསྔོ་སྟངས་ག་འདྲ་བསྔོ་ཟེར་ན། དམིགས་བཅས་བསོད་ནམས་ཀྱི་དགེ་བ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དམིགས་བཅས་བསོད་ནམས་ཀྱི་ཚོགས་རྫོགས་པར་གྱུར་ནས་འབྲས་བུ་གཟུགས་སྐུ་ཐོབ་ཅིང་ཐོབ་པར་ཤོག་གསུངས་པ་ལྟ་བུ་དང་། དམིགས་མེད་ཡེ་ཤེས་ཀྱི་བསོད་ནམས་དགེ་རྩ་གང་ཡོད་པ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡོངས་སུ་བསྔོ་སྟེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡེ་ཤེས་ཀྱི་ཚོགས་རྫོགས་ནས། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ནི་ཆོས་སྐུ་དམ་པར་ཐོབ་པར་ཤོག་གསུངས་ཏེ། གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་གཉིས་པོ་དེ། དམིགས་བཅས་བསོད་ནམས་ཀྱི་ཚོགས་མ་རྫོགས་ན་གཟུགས་སྐུ་དམ་པ་འགྲུབ་ཐབས་ཡོད་མེད་དུས་ང་རང་ཚོ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་ཟེར་མི་དེ་ནི་གཙོ་བོ་ལུས་ངག་གཉིས་ཀྱི་བྱ་བའི་ཐོག་ནས་བྱུང་འདུག་རྒྱུ་ཅན་དེ་རེད། དེ་ནི་ཡེ་ཤེས་ཀྱི་ཚོགས་ཟེར་མི་དེ་སྒོམ་པ་དམིགས་མེད་ཀྱི་སེམས་ཀྱི་ཚོགས་བསགས་འདུག་རྒྱུ་ཅན་དེ་གཙོ་བོ་རེད། དེ་ནི་ངོ་བོ་ཟག་བཅས་དང་ཟག་པ་མེད་པའི་སྒོ་ནས་ད་དམིགས་བཅས་བསོད་ནམས་སུ་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཁྱད་པར་བཤད་རྒྱུ་མང་པོ་ད་ཅིག་ཡོད་རེད་དེ། ད་ཅིག་མང་པོ་ཅིག་བཤད་ཆེ་ཟིག་ཅི་ཕན་ཆེ་ས་མ་རེད། མདོར་ན་བསོད་ནམས་ཀྱི་ཚོགས་དེ་མ་བསགས་ན་གཟུགས་སྐུ་གཉིས་པོ་དེ། དེ་ནི་གཟུགས་སྐུ་ད་ལྟ་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ཐོབ་ཐབས་རྩ་ནས་ཡོད་མ་རེད་གསུངས་པ་རེད། ལུས་སྤྲུལ་སྐུ་ལྡང་ཐབས་ཡོད་མ་རེད། ངག་དེ་ནི་ལོངས་སྐུ་བཞེངས་ཐབས་ཡོད་མ་རེད་གསུངས་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་མ་བསགས་ན་སེམས་ཆོས་སྐུ་ལྡང་ཐབས་ཡོད་མ་རེད་གསུངས་རེད། དེ་གཉིས་སྐུ་གཉིས་ཐོབ་ཐབས་མེད་དུས་དེ་ཅི་གསུངས། དམིགས་བཅས་བསོད་ནམས་ཀྱི་ཚོགས་ རྫོགས་པས་ན་གཟུགས་སྐུ་དམ་པ་གཉིས་འགྲུབ་པ་དང་། དམིགས་མེད་ཡེ་ཤེས་ཀྱི་ཚོགས་རྫོགས་པས་ན་ཆོས་སྐུ་དམ་པ་ཐོབ་པ་ཡིན་ནོ་གསུངས་རེད། དེ་བཞིན་དུ་ནི་གནས་སྐབས་འཇིག་རྟེན་པའི་གི་དངོས་གྲུབ་ཐམས་ཅད་ཀྱང་སོང་ཚེ་འདི་ཉིད་ཀྱི་ཚེ་རིང་བ། ནད་མེད་པ། བདེ་བ། སྐྱིད་པ། ཐོབ་གོ་ས་ཡོད་པ། བསགས་པའི་རྒྱུ་ནོར་ཡོད་པ། སྦྱངས་པའི་ཡོན་ཏན་ཡོད་པ། དག་པའི་འཇོན་ཐང་ཡོད་པ། རིགས་དང་རུས་ལ་སོགས་པ་ཕུན་སུམ་ཚོགས་རྒྱུ། ད་འཇིག་རྟེན་འཁོར་བ་ཁོ་རང་ལ་ཡང་དངོས་པོ་གྲུབ་པའི་དངོས་གྲུབ་མང་པོ་ཅིག་ཡོད་རེད་བ་གསུངས་རེད། ཚོགས་རྫོགས་པ་ལས། དེ་སོགས་ཐམས་ཅད་མདོར་ན་ཆེ་ས་གང་ཡིན་པའི་འཁོར་བ་དང་འཇིག་རྟེན་ལས་འདས་པ་ཐམས་ཅད་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་མཐའ་དག་གི་བདེ་གཤེགས་སྙིང་པོ་ལ་སོགས་པའི་དེ་ནི་འཚོ་བ་བདེ་གཤེགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ནི་ཚོགས་རྫོགས་པ་ལ་བརྟེན་ནས་བྱུང་དགོས་རྒྱུ་ཅན་རེད་གསུངས་ནས་བྱུང་གི། རང་གིས་ནི་ཚོགས་མ་བསགས་པ་ན་འབད་རྩོལ་ཅི་ཙམ་བྱས་ཡང་ནི་ཕན་པ་ཅི་ཡང་ཡོད་མ་རེད། སྔོན་དུ་ཚོགས་བསགས་རྩ་ནས་མེད་པའི་གི་མི་དེ་གིས་དེ་ནི་ཕར་ལྟོས་དང་ཧ་གོ་གི་རེད་བ། སློབ་གྲྭ་གཏོང་གི་རེད། སྤུ་གུ་སྐབས་སུ་ཕ་མ་ཐམས་ཅད་འགྲོ་སོང་ཡོད་ཚད་ཐམས་ཅད་སྤུ་གུ་ལ་གཏོང་གཏོང་གི་ཤ་ཚ་ཕྱི་རྒྱལ་ཨ་མི་རི་ཀའི་སློབ་གྲྭ་གཏོང་། སིང་ག་པུར་གི་སློབ་གྲྭ་དང་སྐད་གྲགས་ཆེ་ཚད་ཀྱི་སློབ་གྲྭ་ཐམས་ཅད་ཀྱི་ཕ་མ་ཐམས་ཅད་ཀྱི་ཡོད་ཚད་ཐམས་ཅད་དེ་ལ་ཤོང་གཏོང་གཏོང་ཞིག་བུ་ཁོ་རང་བསོད་ནམས་མེད་ཚར་བའི་རྒྱུ་མཚན་སང་ཉིན་ཚུར་ཅིག་སླེབས་འོང་དུས་གང་ལ་ཨ་མི་རི་ཀའི་སློབ་གྲྭ་ནང་ཡོད་རྒྱུ་དང་གཏན་འབེབས་ཅིག་གི་སློབ་ཚན་ཐམས་ཅད་ནི་ཏིལ་འབྲུ་ཙམ་ཡང་སེམས་ལ་འཇགས་ཡོད་མ་རེད། མི་དགེ་བཅུ་མཚམས་མེད་ལྔ་ཐམས་ཅད་དེ་ནི་བྱེད་སྟངས་ཐམས་ཅད་ནི་ཁོ་ལས་མཁས་མེད་པ་ཁོ་ལས་ཉམས་མྱོང་ཆེ་མེད་པ་ཞིག་བཙལ་འོང་རེད། ཚུར་ལ་ཁ་ཚོ་གོ། དེ་ནི་ཚུར་སླེབས་ཚར་དུས་དེ་ཁོས་ཅི་ཤེས་རེད། ཉམས་མྱོང་ཅི་ཡོད་རེད། ཁོས་ཤེས་ཚད་ཐམས་ཅད་ནི་མི་དགེ་བཅུ་བཟོ་སྟངས་དང་མཚམས་མེད་ལྔ་བཟོ་སྟངས་དེ་རེད། ཁོ་ལ་ཉམས་མྱོང་འཇོན་ཐང་ཡོད་ཚད་ཐམས་ཅད་མི་དགེ་བཅུ་བྱས་པའི་ཉམས་མྱོང་མཚམས་མེད་ལྔ་བྱས་པའི་ཉམས་མྱོང་དེ་ཁོ་ཕར་ཕྱིན་མ་ཕྱིན་ནི་ལོག་སླེབས་འོང་རེད། དེ་ཡོད་ཚར་རྒྱུ་དེ་ད་བེད་སྤྱོད་དེ་གཏོང་རྒྱུ་རེད་མ་གཏོགས་ཁོས་ཤེས་རྒྱུ་དེ་མ་གཏོགས་ཁོ་ལ་ཉམས་མྱོང་ཡོད་མེད་དེ་ཁོས་བེད་སྤྱོད་ཅི་གཏོང་དེ་ཕ་མས་ཡར་སོང་ཟེར་ན་ཁོ་རང་མཐོ་བུད་འགྲོ་གི་རེད། དེ་མ་བྱེད་ཟེར་ན་དེ་བྱེད་གི་རེད། འདི་གྱིས་ཤོག་ཟེར་ན་ཁོས་སྔགས་བཟླས་ན་བྱེད་གི་མ་རེད། དེ་ནི། དེ་ནས་ཁ་མཐོ་ལོག་དེ་ནས་གཅིག་གི་ཁུ་རུ་དེ་མ་བྱེད་ཟེར་རྒྱུ་དེ་བྱེད་གི་རེད། ག་ཤེད་མེད་ས་ལ་ཚོང་དེ་རྒྱག་གང་ཟེར་ཚོང་དེ་ཚོང་སྒོ་ཡར་ཐུག་མ་ས་ཁོ་ན་མིང་མཐོ་བུད་ཚར་སོང་རྒྱུ་ཅན་གྱི། གཅིག་མཐའ་འགྲོ་མ་ས་ཁོ་ན་སྙིང་བུད་ཚར་སོང་གི་ཅན། འོ་དེ་འདྲའི་དེ་འདྲའི་བྱས་ནས་དེ་ཚེ་སྟོད་ལས་ཚེ་སྨད་བསྡུ་བ་ཚེ་སྨད་ལས་ཕྱི་མ་བསྡུ་བ་ཞིག་དེ་ནི་མ་ངན་སོང་ཁ་ཀོ་དེ་བུད་འགྲོ་རྒྱུ་ཅན། ཡོ་དེ་མ་རེད་ན་ཡོ་ཤི་ལོང་མ་རེད་གོང་ན་ཡོ། མི་དགེ་བཅུ་བྱས་མཚམས་མེད་ལྔ་བྱས་པའི་རྒྱུ་མཚན་བསྟན་འདུག་ག་ནས་ཡོང་ན་ཉལ་ཁྲི་བཙོན་ཁང་ནང་ལ་ཚུད་ནས་རབ་ཏུ་བྱུང་ནས་ཟླ་བ་འདི་དང་ཞག་མ་འདི་ལ་ཁོ་མགོ་གཏོར་རྒྱུ་དེ་ཐོད་པ་གཏོང་རྒྱུ་རེད་ཟེར་སྲོག་ཐོག་ལ་སྲོག་ཁྲིམས་བཏང་ནས་མེད་འགྲོ་རྒྱུ་ཅིག་ལྟ་བུ་ཅན་གྱི། དེ་ལྟར་མིན་ན་ཚེ་གར་ཟེར་དགོས་རེད། འབྲིང་ཙམ་ནི་ཚེ་ཤི་ཤི་བར་དུ་བཙོན་ཁང་ནང་བསྡད་དགོས་རྒྱུ་འདྲ་བོ། ཁྲིམས་ཆད་ལ་འདུག་དགོས་རྒྱུ་ཤི་དགོས་རྒྱུ་ཚེ་ཁྲིམས་ཆད་བསྐྱལ་དགོས་རྒྱུ་འདྲ་བོ། འོ་དེ་ཡང་ན་དེ་ལོ་18 20་ལྟ་བུ་དེ་འདྲའི་ཁྲིམས་ཆད་ལ་ཐར་དུས་མེད་པ་ལྟ་བུ་དེ་ཕ་མ་བུ་ཚ་བསགས་པའི་རྒྱུ་ནོར་ཐམས་ཅད་ཟད་པའི་སྟེང་དུ་ན་ཐམས་ཅད་ཚང་མ་སྡུག་ལ་ཕུད་བཞག་འོ་དེ་ལྟ་བུ་འགྲོ་རྒྱུ་ཅན་དེ་ཚོ་ཐམས་ཅད་ཡང་ད་འདི་ལྟ་བུའི་གི་དོན་དེ་མ་ཤེས་པའི་རྒྱུ་མཚན་གྱིས་དེ་ནོར་འདུག་གི་ཡོད་རེད། བདེ་བ་འདོད་ཀྱང་བདེ་བའི་གི་རྒྱུ་དང་རྐྱེན་དེ་སྒྲུབ་མི་ཐུབ་པ་སྡུག་བསྔལ་གྱི་རྒྱུ་རྐྱེན་རྐྱང་རྐྱང་རྗེས་སུ་རྒྱུག་འདོད་རྒྱུ་ནི་བདེ་བ་རྐྱང་རྐྱང་ཡིན་ཟེར། སྡུག་བསྔལ་བདེ་བ་རྐྱང་རྐྱང་ཡིན་ཟེར་ནས་བསམ་དམིགས་བྱིན་རླབས། བྱེད་རྒྱུ་ངོ་མའི་ལག་ལེན་དེ་ནི་སྡུག་བསྔལ་རྐྱང་རྐྱང་གི་རྒྱུ་རྐྱེན་རྐྱང་རྐྱང་རྒྱུ། དེ་ཐོབ་རྒྱུ་དེ་སྡུག་བསྔལ་མ་གཏོགས་ཁྱོད་ཀྱི་འདོད་ཕྱོགས་ཅི་ཕན་བདེ་བ་ཐོབ་ཐབས་ཅི་ཡོད་མ་རེད་བསམ། དཔེར་ན།